ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་དུས་གསུམ་གྱི་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་འཆར་ལ་ཉེ་བའི་ཨ་ནི་བོད་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་ཡ་ཨ་ནི་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་མཛད་འཕྲིན་ཨ་ནི་དབྱར་གྱི་ཟླ་བ་ནང་བཞིན་ཅིག་རྒྱས་པའི་སྨོན་ལམ་ཞུ་བ་དང་ཆབས་ཅིག་ད་ག་ནང་བཞིན་གཞིས་བྱེས་བོད་མི་གཉིས་ཨ་ནི་འཆར་ལ་ཉེ་བའི་ལོའི་ནང་ལོགས་ལ་ཡ་དང་ཨ་ནི་ནད་མེད་ཚེ་རིང་ཨ་ནི་རེ་བ་བྱ་བ་ལམ་འགྲོ་ཨ་ནི་གཞིས་བྱེས་གཉིས་འཛོམས་ཡོང་དེ་འདྲའི་ད་བཀྲ་ཤིས་སྨོན་འདུན་ཅིག་ཞུ་བ་ཡིན། འདི་དང་ཆབས་ཅིག་ད་ད་རེས་ངའི་བརྙན་ཐུང་འདི་དོན་ཐེངས་22་པ་འདིའི་ནང་ལོགས་ལ་ཡ་ག་རེ་ཡོད་ཞུས་ན། གཙོ་བོ་འདི་ཡིན། ད་ལྟ་འབྲི་གུང་དོན་གྲུབ་ཟེར་མཁན་ཅིག་གིས་ཁ་སང་བོད་རང་བཙན་གྱི་ཉིན་ཐོ་ཟེར་གི་དེ་འདྲས་ཅིག་བརྙན་ཐུང་ཅིག་ད་ལྟ་ཨ་ནི་ངོ་དེབ་དང་ཡུ་ཊུབ་ནང་ལོགས་ལ་ཡ་དྲ་ཚིགས་ནང་ལོགས་ལ་ཡ་ཐོན་ཤག་ངས་ཐེངས་མ་གཅིག་བལྟས་མིན། རྩ་བའི་ད་ལྟ་ཡིན་རྒྱུ་དབྱིན་སྐད་རེད་ཤག་ཡིན་ནའི་ནང་དོན་གཙོ་བོ་དེ་ཨ་ནི་བོད་དེ་རང་བཙན་ཡིན་པའི་སྒྲུབ་བྱེད་དེ་གསལ་པོ་ཞེ་པོ་ཅིག་བཀོད་ཤག་འདིའི་ནང་མང་ཆེ་ད་གཙོ་བོར་དེ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོའི་མཛད་པ་འཕྲིན་ལས་སྐོར་ལ་ཡ་ཨ་ནི་གཞི་བཞག་བྱས་ཨ་ནི་དེ་འདྲས་མར་འགྲེལ་བཤད་བྱས་པ་ཞིག་རེད་ཤག་ད་འདིའི་སྐོར་ལ་ཞིབ་ཕྲ་ངས་ད་དུང་ངའི་ནང་ལ་ཡ་གཤམ་ལ་ཡོད། འདིའི་ནང་ལ་ཡ་ངོ་སྤྲོད་ཞུ་བ་དང་ཆབས་ཅིག་འདི་དང་མཉམ་དུ་ཨ་ནི་ཁ་སང་ད་ལྟ་ཉེ་ཆར་ཟེར་བ་ད་དུང་བདུན་ཕྲག་གཉིས་ཙམ་ཕྱིན་ཚར་རེད། དེའི་ནང་ལ་ཡ་འཇར་པན་གྱི་ད་ལྟ་སྲིད་བློན་སེ་ནི་ཏ་ཀོ་ཆི་ལ་ཡ་ད་པར་ཏི་ཁྱོན་ནས་གྲོས་ཚོགས་ནང་ལ་ཡ་ཨ་ནི་གསུམ་ཆ་གཉིས་ཀྱི་མང་མོས་ཐོབ་བྱས་རྒྱལ་ཁ་ཆེན་པོ་ཐོབ་པ་དང་ལྷག་པར་དུ་ཨ་ནི་རྒྱ་ནག་ལ་ཡ་དགའ་པོ་བྱེད་མཁན་གྱི་ཨ་ནི་ཕྱོགས་འགལ་ཚོགས་པ་དེ་ཚོ་འོས་ཤོར་བྱས་ཁོ་ཚོས་འོས་འདེམས་ནང་འོས་བདམས་དགོས་མི་མང་བདམས་དགོས་མི་འདུག་བ། ཁོ་མི་ཤོར་ཅི་མི་ཤོར་ཤག་འོ་དེ་འདྲས་བྱས་བྱས་ཨ་ནི་འདིའི་ག་རེ་ཐོན་དགོས་རེད་ཟེར་ན། ད་གྲོས་ཚོགས་འོག་མ་དེའི་ནང་ལོགས་ལ་ཡ་ཨ་ནི་གསུམ་ཆ་གཉིས་ཀྱི་མང་མོས་ཡོད་དུས་མོ་རང་གི་སེམས་ནང་ལ་ཡ་ད་ལྟ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་སྔོན་ཡིན་ན་ཁོ་ཚོ་དམག་འཛམ་གླིང་གཉིས་པའི་སྐབས་ལ་ཡ་ད་དམག་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་རང་སྲུང་དམག་ཟེར་མ་གཏོགས་དམག་མི་རང་གི་ད་དེ་འདྲས་ཅིག་མེད་པ་རེད་འདུག་བ། ད་འདི་ཡིན་དུས་ད་འདི་བསྒྱུར་བཅོས་བཏང་བྱས་ད་དངོས་གནས་དྲང་གནས་ད་རྒྱལ་སྲུང་དམག་མི་གཅིག་པ་དེ་འདྲའི་རྩ་ཁྲིམས་དང་བསྒྱུར་བཅོས་བཏང་བྱས་ཨ་ནི་རྒྱལ་ཁབ་གཞན་ལ་ཡ་ད་ལྟ་རང་སྲུང་བྱས་ཙམ་མ་ཕར་རྒོལ་བྱེད་ཡག་དེ་འདྲའི་ནུས་པ་ལྡན་པ་ཅིག་བཟོ་བ་དང་། གཉིས་ནས་འཇར་པན་མི་མང་གི་ད་ལྟ་གནས་སྐབས་ད་དཔལ་འབྱོར་དང་དེ་འདྲའི་ཐོག་ལ་དེ་དཀའ་ངལ་ཡོད་པ་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་སེལ་ཡག་དེ་འདྲའི་ད་འབད་བརྩོན་བྱེད་ཡག་མོ་རང་དམིགས་ཡུལ་ཡོད་པ་དང་འཆར་གཞི་ཡོད་པ་དེ་གའི་གང་ག་ད་གྲོས་ཚོགས་ནང་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་ཤག་ཤག་ད་དེ་འདྲ་རྒྱལ་ཁ་ཐོབ་ཐོབ་དེ་འདྲས་ཅིག་བྱུང་ཤག་ད་དེ་མ་གཞི་ངས་ཁ་སང་ངོ་དེབ་ནང་ལ་ཡ་དེའི་སྐོར་ལ་བི་ཙི་ཞུས་བཞག་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་ཡང་འདིའི་རྗེས་ལ་ཡང་ངས་ད་ལྟ་ཨ་ནི་ཞི་ཅིན་ཕིང་གི་སྐྱེ་དམན་ད་ལྟ་བང་ཏན་ཟེར་མཁན་འདིས་ཨ་ནི་ཀྲང་ཡོ་ཞ་དང་ཁོ་གཉིས་བར་ལོགས་ལ་ཡང་འགལ་ཟླ་ཆེན་པོ་ཡོད་པའི་ཆ་ནས་ཨ་ནི་གང་ཡིན་ཟེར་ན་སྔོན་མ་ཞི་ཅིན་ཕིང་ཁོ་2016་ལོར་ཡ་ད་ཧུའུ་ཅིན་ཐའོ་གི་ལག་ནས་ཨ་ནི་ཏང་དང་རྒྱལ་ཁབ་དང་དམག་མི་དེ་འདྲས་ཀྱི་ད་སྲིད་དབང་དེ་ལག་པར་རག་པའི་རྗེས་ལ་ཡ། སྐབས་དེ་དུས་ད་ལྟ་ཁོའི་སྐྱེ་དམན་ད་ལྟ་འདི་ཨ་ནི་མི་དམངས་བཅིངས་འགྲོལ་དམག་སྒྱུ་རྩལ་ཁང་གི་དེ་འདྲས་ཀྱི་ད་ག་སུ་རེད། གཞས་བཏང་མཁན་གཞས་མ་སྐད་གྲགས་ཆེན་པོ་གཅིག་དང་འདིའི་སྒྱུ་རྩལ་ཁང་དེའི་འགོ་འཛིན་གཅིག་ལྕོགས་ཡིན་པ་བྱས། སྐབས་དེ་དུས་མི་མང་གི་མོ་ལ་ཡ་ལྟ་སྟངས་དེ་སྤྱིར་བཏང་གཅིག་བཟང་ངན་དབྱེ་འབྱེད་དང་བླང་དོར་བྱེད་ཤེས་མཁན། སྤྱིར་བཏང་མི་རྣམ་འགྱུར་ཡག་པོ་རེད། དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལས་རྗེས་ལ་ཡ་ད་ལྟ་ཞི་ཅིན་ཕིང་གིས་ད་ཁོ་རའི་མི་ཚེ་ཁོ་ར་ཚེ་གང་གི་རྒྱལ་པོ་བྱེད་ཡག་གཉིད་ལམ་བཏང་ནས་ཨ་ནི་ཁོ་རའི་སྐྱེ་དམན་དེ་ད་ག་ལེ་ག་ལེ་ཨ་ནི་བ་དེ་རྒྱ་ནག་གི་དབུས་དམག་དོན་ཨུ་ཡོན་ལྷན་ཁང་ནང་ལ་ཡ་དེ་འདྲས་ད་ལྟ་ལས་བྱེད་ལ་ཡ་ཞིབ་འཇུག་བྱེད་མཁན་གྱི་དེ་འདྲའི་ཚོགས་ཆུང་ཅིག་ནང་ལ་བསྐོ་བཞག་བྱས་ནས། མི་ཐོག་མ་མིའི་བསམ་བློའི་ནང་ད་མོ་ཨོ་ཙི་རེད་ད་ཅིག་དྲང་པོ་དྲང་བཞག་ཅིག་མེད་འགྲོ། དེ་འདྲས་ཅིག་གི་རྒྱ་ནག་མའོ་ཙེ་ཏུང་གི་སྐྱེ་དམན་ཅང་ཆིང་ནང་བཞིན་གྱི་དེ་འདྲའི་ཧམ་པ་ཚ་པོ་རང་ཨ་ཡོད་བསམ་དེ་འདྲས་ཀྱི་བསམ་ཚུལ་ཅིག་ཡོད་དེ། ཡིན་ནའི་རྗེས་སུ་དངོས་ཡོད་གནས་ཚུལ་སྒང་ལ་ལྟ་དུས་ཙམ་ན་མོས་རྦད་དེ་དམག་དོན་ནང་ལ་ཡ་འཛུལ་བ་མ་ཚད་ཐེ་ཇུས་བྱས་པས་མ་ཚད་ནས་ཨ་ནི་དམག་དོན་ཨུ་ཡོན་ལྷན་ཁང་ནང་གི་ད་ལྟ་ཁྲི་དཔོན་ཟེར་བ་ད་རྒྱ་མིའི་ཅུན་ཀྲང་ལབ་ཀྱི་ཡོད་ད། འོ་དེ་ཚོའི་གྲས་སྐབས་དེ་གི་ཡར་གོ་ས་སྤར་ཡ་དང་དེ་འདྲའི་སྒང་ལ་ཡ་ཨ་ནི་བསམ་པ་རྣམ་དག་ཡོད་མེད། ཨ་ནི་ནམ་རྒྱུན་སྤྱོད་པ་ག་འདྲས་རྒྱབ་ལྗོངས་ག་འདྲས་ཡིན་པ་འདི་འདྲས་ཀྱི་སྟེང་ལ་ཡ་ཨང་ཀི་སྤྲད་ཉན་བྱེད་དུས་ད་མོས་སྐད་ཆ་བཤད་པ་འདི་གནད་འགག་ཆེན་པོ་ཆགས་ནས་གང་ཡིན་ཟེར་ན་མོས་ཨ་ནི་རྒྱལ་ཁབ་གཙོ་འཛིན་སྐྱེ་དམན་ཡིན་དུས་ཙམ་ནས། འདི་མཐོང་ཆེན་པོ་དང་ལྷག་པར་དུ་མོའི་བསམ་ཚུལ་དེ་ཞི་ཅིན་ཕིང་གི་ཨབ་ཅོག་ན་ཏག་ཏག་འགྲོ་གི་ཡོད་དུས་ཨ་ནི་འདི་འདྲའི་དཀའ་ངལ་ཐོག་ནས་ཨ་ནི་ཀྲང་ཡོ་ཞ་དང་ཁོ་གཉིས་གཉིས་ཁྱོན་ནས་རྟག་པར་ཞིག་ད་དམག་མི་གཅིག་གོ་གནས་ཡར་སྤར་ཡ་དང་དམག་མི་ཕར་ཚུར་ཨ་ནི་གནས་སྤོས་བཏང་ཡ་ཐོག་ལ་ཡ་འདི་འདྲའི་གི་ད་ནང་ཁུལ་མ་འཆམ་པ་ཆགས། རྗེས་ལ་ཉི་མ་གཅིག་ཀྲང་ཡོ་ཞ་འུ་ཐུག་བྱས་ཞི་ཅིན་ཕིང་ལབ་དུས་ཞི་ཅིན་ཕིང་གི་མདུན་ལ་ད་ཨ་ནི་ཁོ་རའི་སྐྱེ་དམན་ལ་ཡ་ད་ལྟ་ཨ་ནི་དམག་དཔོན་ཆེན་པོ་ཀྲང་ཡོ་ཞ་གི་ད་རྒན་རབས་རེད་ག་རེ་རེད་ཁོང་བརྩི་བཀུར་དང་ས་ལག་པ་བཅོམ་དང་དོན་དག་ངོ་མ་དེ་ཨ་ནི་ད་སྐྱེ་དམན་གྱི་རྟག་པར་སྡུག་བསྔལ་རྒྱབ་རྒྱག་མཁན་གྱི་བཤད་ཙང་ཨ་ནི་ཀྲང་ཡོ་ཞ་ད་དུ་བཞག་པ་ཡིན་ན་ཡོང་ཡ་ཁྱོན་ནས་མི་འདུག་ཨ་ནི་ཁོ་རའི་ཉི་མའི་ད་ཇུ་མང་། ད་ལྟ་ཐེངས་མ་རྒྱལ་ཁབ་ཀྱི་ཀྲུའུ་ཞི་ཐེངས་མ་གཉིས་རེ་བྱས་ཚར། ད་དུང་མུ་མཐུད་བྱེད་ཡག་གི་འདི་འདྲའི་ཉི་མའི་གུང་གཉིད་ལམ་འདི་ལ་ཡ་ད་ཁོ་ལམ་ཁ་གི་དཀའ་ངལ་འགག་རྡོ་ཆགས་ཚར་བྱས་ཙང་ཁོ་རྩ་མེད་བཟོ་དགོས་ཀྱི་འདུག་ཟེར་བྱས་ཨ་ནི་ད་ལྟ་ཕང་ལི་ཡོན་གྱིས་ཨ་ནི་འདི་འདྲས་སུ་ཅིག་ཀྲང་ཡོ་ཞ་དང་ལིའུ་ཀྲན་ལི་ཁོ་གཉིས་ཀྱི་གཟིམ་ཡག་སྐོར་ཡ་བཀའ་བཏང་པ་རེད་ཟེར་གྱི་དེ་འདྲའི་གནས་ཚུལ་ཞིབ་ཚགས་པོ་གནས་ཚུལ་ཁ་གསལ་པོ་ཞེ་པོ་ཞིག་འདུག་འོ་དེ་ངས་ཐེངས་རྗེས་མ་དེ་ནང་ལ་ཡ་ཨ་ནི་སྙན་སེང་ཞུ་བ་ཡིན། འོ་འདུག་སེ་ཡིན། ཨ་ནི་ད་རེས་ད་གཙོ་བོ་དེ་ད་ལྟ་ཨ་ནི་འབྲི་གུང་དོན་གྲུབ་ཁོ་རང་གི་ད་ལྟ་ཨ་ནི་བོད་རང་བཙན་ཉིན་ཐོ་ཟེར་ཡ་དེའི་སྐོར་ལ་ཡ་ཨ་ནི་ངས་ད་ལྟ་ཕྱོགས་སྒྲིག་བྱས་པ་ཅིག་འདི་སྙན་སེང་ཞུ་བ་དང་བྱུང་སོང་ན་ཁོ་རང་བརྙན་ཐུང་འདི་དབྱིན་སྐད་དུ་ཡོད་པ་དེ་རྗེས་མུ་མཐུད་བསྟན་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཉེ་ཆར་ངོ་དེབ་དང་ཡུ་ཊུབ་སོགས་དྲ་ཚིགས་ནང་འབྲི་གུང་དོན་གྲུབ་ཀྱིས་རང་བཙན་གྱི་ཉིན་ཐོ་ཞེས་པའི་བརྙན་ཐུང་ཞིག་ཐོན་འདུག་པར་ཐེངས་འགའ་ཤས་བལྟས་པའི་སྐབས་སེམས་ཚོར་ཆེན་པོ་ཞིག་བྱུང་། བརྙན་ཐུང་དེའི་ནང་བོད་རང་བཙན་ཞེས་པའི་གོ་དོན་ནི། སྤྱི་ལོ་1913ལོའི་སྔོན་ལ་བོད་ལ་རང་བཙན་མེད་པ་མིན་པའི་དོན་དག་ཤེས་དགོས། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་འུ་དུམ་བཙན་པོ་བར་དང་འུ་དུམ་བཙན་པོ་ནས་འགྲོ་མགོན་ཆོས་རྒྱལ་བར་བོད་ནི་སྟོབས་འབྱོར་མངའ་ཐང་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན། ཡིན་ན་ཡང་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་གནང་མེད། འདི་ནི་ངས་བོད་རྒྱལ་ཁབ་གཅིག་པུ་མིན་པ་ཤེས་དགོས་ཞེས་དང་། ཡང་། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་བོད་འདི་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གསལ་བསྒྲགས་གནང་དགོས་དོན་ནི། རྒྱ་ནག་དང་དབྱིན་ཇི། ཨུ་རུ་སུ་བཅས་ཀྱི་དབང་ཤུགས་སླེབས་ནས་ཆབ་སྲིད་ཀྱི་གནས་བབ་སྐྱོ་པོ་དང་ཛ་དྲག་ཆགས་ནས་བོད་ནི་སྤྱི་བོ་གཅིག་ཏུ་མིན་པར་འཛམ་གླིང་སྤྱི་དང་མཐུན་པའི་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གསལ་བསྒྲགས་བསྐྱངས་ནས་བོད་འདི་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ཆགས་ཐུབ་པའི་དགོངས་པ་བཞེས་ཡོད་ཅེས་འཁོད་འདུག་ཅིང་། ཡང་ཉིན་ཐོ་འདིའི་ནང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་ཆབ་སྲིད་མཛད་འཕྲིན་སྐོར་ལ་འདི་འདྲ་ཞིག་བཀོད་འདུག་པ་འདི། རྒྱལ་མཆོག་ཁོང་གི་ཆབ་སྲིད་ཀྱི་མཛད་པ་ཆེ་ཤོས་ནི་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་བསྐྱངས། དེ་ཡང་1912ཡས་མས་ཀྱི་སྐབས་སུ་རྒྱ་ནག་གོང་མའི་དབང་ཤུགས་མགོ་རྟིང་སློག་པ་དང་ཆབས་ཅིག་བོད་མིས་རྒྱ་དམག་བོད་དབུས་སུ་ཡོད་པ་རྣམས་མཐར་སྐྲོད་བཏང་ཐུབ་པ་བྱུང་སྟེ། དགུང་ལོ་38དུ་ཕེབས་པ་ཆུ་གླང་1913ཟླ་བ་དང་པོའི་ནང་གོང་ས་མཆོག་རྒྱ་གར་འཕགས་ཡུལ་ནས་ལྷ་སར་ཞབས་སོར་འཁོད་ཐུབ་པ་བྱུང་རྗེས། གོང་ས་མཆོག་གིས་ཨུ་རུ་སུ་དང་འབྲེལ་ཐག་ཉེ་བའི་སོག་པོ་དང་མཉམ་དུ་ཆིངས་ཡིག་ཅིག་འཇོག་གནང་མཛད་ཅིང་། འདི་ནི་དུས་རབས་20པའི་ནང་བོད་རང་བཙན་ཡིན་པའི་ཆིངས་ཡིག་རྒྱལ་ཁབ་གཞན་དང་བཞག་པ་དང་པོ་དེ་ཡིན། ད་ལྟ་ཆིངས་ཡིག་དེ་བཞག་ནས་ལོ་114ལོ་110 མེད་བཞི་ཕྱིན་ཡོད། གཞན་ཡང་བོད་མི་སེར་སྐྱ་ཡོངས་ལ་ཆུ་སྤྲེལ་ཞལ་གདམས་ཞེས་པའི་སྤང་བླང་རྩ་ཐིག་དོན་ཚན་ལྔ་ཅན་དང་སྦྲགས། བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་མཛད་པ་མ་ཟད། སྔོན་དུ་སྔར་ཡོད་བོད་དམག་གི་དྲག་པོའི་སྒྲིག་འཛུགས་ལ་ལེགས་བཅོས་དང་ཤོག་དངུལ། གསེར་ཐམ་གྱི་ཊམ་ཀ། སྦྲག་ཐམ། སྦྲག་ཐག་བཅས་གསར་བཟོ་དང་། གལ་ཆེ་ཤོས་འཛམ་གླིང་སྤྱི་མཚུངས་རང་བཙན་རྒྱལ་ཁབ་ལྟར་བོད་གཞུང་ཕྱི་སྲིད་ལས་ཁུངས་ཀྱི་འགོ་ལས་བསྐོ་གཞག་གནང་། བརྙན་ཐུང་དེ་ཡང་གཞི་རྩ་དབྱིན་སྐད་ཡིན་འདུག་ཀྱང་བོད་རང་བཙན་ཡིན་པའི་ཡིག་ཆ་དང་པར་རིས། དེ་སྔའི་འབྲེལ་ཡོད་མི་སྣ་སོགས་ལོ་རྒྱུས་ཀྱི་དཔང་རྟགས་གསལ་ཐག་ཆོད་བསྟན་ཐུབ་པ་དང་། བརྙན་ཐུང་འདིའི་དུས་ཡུན་ཡང་རིང་པོ་མིན་པ་བཅས་རང་རིགས་བོད་མི་རྣམས་དང་ལྷག་པར་དུ་གཞོན་སྐྱེས། གཞན་ཡང་ཕྱི་རྒྱལ་མི་རིགས་རྣམས་ལ་བོད་རང་བཙན་ཡིན་པའི་དབྱིན་སྐད་བརྙན་ཐུང་འདི་གསན་གཟིགས་གནང་དགོས་པ་ཤིན་ཏུ་གལ་ཆེ་བར་སོང་། ཁོ་བོས་ཚེ་དབང་གི་གཏམ་ཞེས་པའི་བརྙན་ཐུང་ནང་མི་མང་པོས་གསན་གཟིགས་གནང་ཐུབ་པའི་ཆེད་བརྒྱུད་སྤེལ་ཞུ་རྒྱུ་ཡིན་པས། ཚང་མས་དགྱེས་གཟིགས་ཡོང་བ་ཞུ།